ལྷག་དཀར་བཟང་། བོད་མིའི་ཆོས་ཚོགས་ཐེངས་15པའི་གྲོས་ཆོད་གོང་འཆད་ཁྲིད་མཁས་པ་གདན་ཞུས་ཀྱིས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་བརྒྱུད་མི་མང་གི་བློ་དང་འཚམ་ཞིང་ཕལ་ཚིག་གམ་གོ་སླ་བའི་ཐོག་ནས་ནང་ཆོས་ངོ་སྤྲོད་ཀྱི་དམིགས་བསལ་ལེ་ཚན་ཞིག་གསར་གཏོད་གནང་དགོས་པའི་དགོངས་དོན་བཞིན། འདི་ནས་བོད་མི་མང་ཆོས་བརྒྱུད་སྤྱི་འཐུས་རྣམ་པའི་བརྒྱུད་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་འབྲེལ་ཡོད་ནས་ནང་ཆོས་ངོ་སྤྲོད་གནང་བའི་ལས་རིམ་ཕྱོགས་སྒྲིག་དང་རྒྱང་སྲིང་ཞུ་རྒྱུ་ཡིན། དོན་ཚན་གསུམ་པ་གི་དབང་དུ་བྱེད་དུས། ནང་པ་སངས་རྒྱས་ཀྱི་གྲུབ་མཐའམ་ནང་པ་སངས་རྒྱས་པའི་གི་ལྟ་གྲུབ་ཐམས་ཅད་ཀྱི་ད་གཞི་མ། ནང་པ་སངས་རྒྱས་པའི་གི་ལྟ་གྲུབ་ཐམས་ཅད་ཀྱི་གཞི་མ་གི་དབང་དུ་བྱེད་དུས། ད་སངས་རྒྱས་གཡུང་དྲུང་བོན་གྱི་བསྟན་པ་རིན་པོ་ཆེ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་གངས་ཅན་གྱི་ལྗོངས་ཀྱི་ནང་ལོགས་ལ་ནང་པ་སངས་རྒྱས་པའི་གི་ཆོས་ལུགས་དང་ལྟ་གྲུབ་བསམ་གྱིས་མི་ཁྱབ་པ་ཞིག་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་དེ་དག་ཐམས་ཅད་ཀྱི་གཞི་མ་ཟེར་ཡ་དེ་ཐོག་མ་ཟེར་ཡ་དེ། གང་ལྟར་བོད་ཀྱི་ད་མེས་པོའི་གི་ཆོས་ཟེར་ཡ་ནི་སངས་རྒྱས་གཡུང་དྲུང་བོན་གྱི་བསྟན་པ་ཟེར་ཡ་འདི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། སངས་རྒྱས་གཡུང་དྲུང་བོན་གྱི་བསྟན་པ་རིན་པོ་ཆེ་གི་ངོ་སྤྲོད་དེ་ཞུ་གི་ཡིན། འདི་མ་ཞུས་པའི་སྔོན་ལ་དང་པོ་བོན་ཟེར་ཡ་གི་དོན་དག་དེ་ཞུ་གི་ཡིན། བོན་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད། གཡུང་དྲུང་བོན་གྱི་ངོས་ནས། བོན་གཞུང་གི་གཡུང་དྲུང་བོན་གྱི་གཞུང་ལུགས་ཀྱི་ནང་ལ་བོན་ཞེས་པ་དེ་ལ་འགྲེལ་བཤད་ག་འདྲ་ཞིག་སྐྱོན་གྱི་ཡོད་རེད། སྤྱིར་བཏང་གི་བོན་ཞེས་པ་དེ་ལ་འགྲེལ་བཤད་བསམ་གྱིས་མི་ཁྱབ་པ་ཞིག་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་ནང་དོན་སྙིང་པོ་ཚུར་མདོར་དྲིལ་ནས་ཞུས་པ་ཡིན་ན། བོན་པོའི་གི་དཔེ་ཆ་རྙིང་པ་གི་ནང་ལོགས་ལ་ཡང་བོན་ནི་མི་གཡོ་སྐྱོབ་པའི་གི་སྒྲ་གསུང་གི་ཡོད་རེད། བོན་ནི་མི་གཡོ་སྐྱོབ་པའི་སྒྲ། དེ་ལ་གོ་དོན་གཉིས་ཡོད་རེད། མི་གཡོ་བ་དང་སྐྱོབ་པར་བྱེད་པ་ཟེར་ཡ་དེ། ཨ་ནི་མི་གཡོ་བ་གསུང་དུས་ག་རེ་གསུང་གི་ཡོད་རེད་ཟེར་དུས། ཡང་དག་པའི་གནས་ལུགས་ཀྱི་དོན་ལ་མི་གཡོ་བ་གསུང་གི་ཡོད་རེད། གནས་ལུགས་སྤྲོས་བྲལ་སྟོང་པ་ཉིད་ཀྱི་ངང་ལས་མི་གཡོ་བ། སྡེ་སྣོད་ཐམས་ཅད་ཀྱི་དགོངས་པ་གཅིག་ཏུ་སྟོན་པ། ཤེས་བྱ་གཤིས་ཀྱི་གནས་ལུགས་མཐར་ཐུག་གཞི་རང་བྱུང་གི་ཡེ་ཤེས་ཀྱི་ངང་ལས་མི་གཡོ་བ་གསུང་གི་ཡོད་རེད། མི་གཡོ་བ་ཟེར་ཡ་དེ། ཨ་ནི་སྐྱོབ་པར་བྱེད་པ་ཟེར་ཡ་འདི་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པར་བྱེད་པ། བོན་ཞེས་པའི་གི་ད་གང་ལྟར་ཚིག་གི་འགྲེལ་བཤད་ཡིན་ན་འདྲ། དོན་གྱི་དབང་དུ་བྱས་པའི་གི་དོན་འགྲེལ་ཡིན་ན་འདྲ། མི་གཡོ་བ་དང་སྐྱོབ་པར་བྱེད་པ་ཟེར་གྱི་རིམ་པ་གཉིས་ཡོང་གི་ཡོད་རེད། གོ་དོན་ད་སྙིང་པོ་ཚུར་མདོར་དྲིལ་ནས་ཞུས་པ་ཡིན་ན་བོན་གྱི་དོན་དག་དེ་འདྲ་རེད། ཨ་ནི་ད་དེའི་གཞུག་ལ་གཡུང་དྲུང་བོན་གྱི་ངོ་སྤྲོད་གསུང་ཡས་དེ། ད་གཡུང་དྲུང་གི་བོན་བོད་ཀྱི་སྐད་དུ། བོད་སྐད་ཀྱི་དབང་དུ་བྱས་པ་ཡིན་ན་ནི་གཡུང་དྲུང་གི་བོན་གསུང་གི་ཡོད་རེད། ཞང་ཞུང་གི་སྐད་ཀྱི་དབང་དུ་བྱས་པ་ཡིན་ན་ནི་གྲུ་མོ་བྱེར་གསུང་གི་ཡོད་རེད། ད་བསྟན་པའི་གི་འབྱུང་གནས་ཞང་ཞུང་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་གྲུ་མོ་བྱེར། ཨ་ནི་ཞང་ཞུང་ནས་བོན་ཚུར་བྱུང་བའི་དབང་དུ་བྱས་ན། ཨ་ནི་བོད་སྐད་ཀྱི་དབང་དུ་བྱེད་དུས་ག་ལ་ནི་གཡུང་དྲུང་གི་བོན། གྲུ་མོ་ཟེར་དུས་གཡུང་དྲུང་རེད། བྱེར་ཟེར་དུས་ག་ལ་བོན་རེད། ཨ་ནི་གཡུང་དྲུང་བོན་གྱི་སྒྲ་བཤད། གཡུང་དྲུང་བོན་གྱི་ཚིག་གི་འབྲུ་བཤད་འབྲུ་ཏིག་ཞུས་པ་ཡིན་ན། སྐྱེ་མེད་དོན་ལས་མི་གཡོ་བས་ན་གཡུང་། སྐྱེ་བ་མེད་པའི་གི་དོན་ལས་མི་གཡོ་བའི་གི་རྒྱུ་མཚན་ལ་བརྟེན་ནས་གཡུང་གསུང་གི་ཡོད་རེད། འགག་མེད་རྟག་ལས་མི་འགྱུར་བའི་གི་དབང་དུ་བྱས་ན་དྲུང་གསུང་གི་ཡོད་རེད། ཨ་ནི་བོན་གསུང་ཡ་དེ། སྐྱེ་འགག་གཉིས་སུ་མེད་པའི་དོན་སྟོན་ཞིང་གདུལ་བྱ་སྡུག་བསྔལ་ལས་སྐྱོབ་པར་བྱེད་པས་ན་བོན། གཡུང་དྲུང་བོན་ཞེས་པའི་གི་ད་སྒྲ་བཤད་ཚིག་གི་འབྲུ་ཏིག་ཚིག་གི་འགྲེལ་བཤད་དེ་འདྲ་ཞིག་རེད། ད་དེ་ལ་གཡུང་དྲུང་བོན་ལ་ཡ། གཡུང་དྲུང་བོན་གྱི་ད་ཅིག་མཚན་ཉིད་ཀྱི་དབང་དུ་བྱས་པ་ཡིན་ན། ཁོ་རང་གི་གོ་དོན་གྱི་དབང་དུ་བྱས་ན། སྤྱད་ཅིང་ཉམས་སུ་བླང་བ་ལ་བརྟེན་ནས་ལུས་ཅན་སྡུག་བསྔལ་ལས་སྐྱོབ་པར་བྱེད་པའི་རྣམ་དཀར་གྱི་ཡོན་ཏན་གསུང་གི་ཡོད་རེད། གཡུང་དྲུང་བོན་ལ་ཡང་ནང་གསེས་ཀྱི་ད་དབྱེ་བའི་གི་ནང་གསེས་ཀྱི་སྡེ་ཚན་གྱི་ཐོག་ནས་དབྱེ་བ་མི་འདྲ་བའི་གི་དབང་དུ་བྱས་ན། སྤྱིར་བཏང་བསམ་གྱིས་མི་ཁྱབ་མང་པོ་ཅིག་ཡོད་རེད་དེ། ཚུར་མདོར་དྲིལ་ནས་ཞུས་པ་ཡིན་ན། བརྗོད་བྱ་དོན་གྱིས་བསྡུས་པའི་གཡུང་དྲུང་གི་བོན་དང་། རྗོད་བྱེད་ཚིག་གིས་བསྡུས་པའི་གཡུང་དྲུང་གི་བོན་ཟེར་རིམ་པ་གཉིས་ཡོང་གི་ཡོད་རེད། ད་རྗོད་བྱེད་ཚིག་གིས་བསྡུས་པའི་གཡུང་དྲུང་གི་བོན་གསུང་དུས་ག་ལ་གཙོ་བོ་དེ་ཨ་ནི། བཀའ་དང་བཀའ་བརྟེན་གྱི་ཚོགས། སྟོན་པ་སངས་རྒྱས་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བའི་གིས་གསུངས་བཞག་པའི་ཨ་ནི་བཀའ། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལ། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ད་གྲངས་ཀྱི་དབང་དུ་བྱས་ན་བཀའ་འགྱུར་པོ་ཏི་100་དང་། ད་ལྟ་དངོས་སུ་གངས་ཅན་བོད་ཀྱི་ལྗོངས་ནང་ལ་བཞུགས་བསྡད་པ་བཀའ་འགྱུར་པོ་ཏི་170། ད་75་མ་ཟིན་ཙམ་ཅིག་དེ་ལས་ལྷག་ཙམ་ཡོད་རེད། དེ་ཚོ་དེ་དག་ཐམས་ཅད་དེ་ད་རྗོད་བྱེད་ཚིག་གིས་བསྡུས་པའི་གཡུང་དྲུང་གི་བོན་གསུང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྟོན་པ་སངས་རྒྱས་ཀྱི་རྗེས་སུ་འཇུག་པའི་གི་རྗེས་འཛིན་གྱི་རྗེས་སུ་འཛིན་པའི་གི་བསྟན་འཛིན་གྱི་སྐྱེས་བུ་ཞང་བོད་ཀྱི་རིག་འཛིན་ཞང་བོད་ཀྱི་ལྗོངས་ཀྱི་མཁས་གྲུབ་རྣམས་ཀྱིས་མཛད་བཞག་པ། བསྟན་འགྱུར་གྱི་རིམ་པའི་བཀའ་བསྟན་གྱི་རིམ་པའི་དབང་དུ་བྱས་ན། བཀའ་བསྟན་པོད་གྲངས་300་མ་ཟིན་ཙམ་ཅིག་ཡོད་རེད། དེ་དག་ཐམས་ཅད་དེ་ཨ་ནི་རྗོད་བྱེད་ཚིག་གིས་བསྡུས་པའི་གཡུང་དྲུང་གི་བོན་གསུང་གི་ཡོད་རེད། ད་དེ་དག་བདེ་བར་གཤེགས་པའི་གསུང་རབ། སངས་རྒྱས་ཀྱིས་གསུངས་པ་དང་རྗེས་འཛིན་གྱི་རྣམས་ཀྱིས་མཛད་བཞག་པ། ད་དེ་ཚོ་གི་ནང་ལ་ད་ག་རེ་ཡོད་རེད་ཟེར་དུས་ག་ན། ཨ་ནི་སེམས་ཅན་གྱི་སྡུག་བསྔལ་སེལ་བྱེད་ཀྱི་ཐབས་མ་ཚང་བ་མེད་པ་དེ་ནང་གསུངས་ཡོད་རེད། དེ་ཡང་སྤང་སྒྱུར་གྲོལ་གསུམ་གྱི་ལམ་དང་འབྲེལ་བའི་གི་ཐོག་ནས་ཕྱི་སྤང་ལམ་མདོ་ཡི་དབང་དུ་བྱེད་དུས་སེམས་ཅན་གྱི་སྡུག་བསྔལ་སེལ་སྟངས་ག་འདྲས་ཤིག་སེལ་དགོས་ཀྱི་ཡོད་པ། ནང་སྒྱུར་ལམ་སྔགས་ཀྱི་དབང་དུ་བྱེད་དུས་ག་ལ་སེམས་ཅན་གྱི་སྡུག་བསྔལ་ག་འདྲས་ཤིག་སེལ་དགོས་ཀྱི་ཡོད་པ། གསང་བ་གྲོལ་ལམ་རྫོགས་པ་ཆེན་པོའི་གི་དབང་དུ་བྱེད་དུས་ག་ལ་སེམས་ཅན་གྱི་སྡུག་བསྔལ་ག་འདྲས་ཤིག་སེལ་དགོས་ཀྱི་ཡོད་པ། སེལ་སྟངས་ཀྱི་རིམ་པ་བཅས་པ་ཆ་ཚང་དེ་ནང་གསུངས་བཞག་ཡོད་རེད། ད་དེ་ཚོ་ཚང་མ་ལ་རྗོད་བྱེད་ཚིག་གིས་བསྡུས་པའི་གཡུང་དྲུང་གི་བོན། ད་བརྗོད་བྱ་དོན་གྱིས་བསྡུས་པའི་གཡུང་དྲུང་གི་བོན་གསུངས་ཡོང་དུས་ག་ལ། ལུང་གི་བོན་གྱི་བརྗོད་བྱར་གྱུར་པའི་རྣམ་དཀར་གྱི་ཡོན་ཏན། ད་དེའི་གི་ནང་ནས་གཙོ་བོ་དེ་སྤངས་པ་དང་རྟོགས་པ་གཉིས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད། སྤངས་པའི་གི་དབང་དུ་བྱས་ན་ད་འགོག་པའི་གི་བདེན་པ་འགོག་བདེན་གྱི་རིགས། ཨ་ནི་རྟོགས་པའི་གི་དབང་དུ་བྱས་ན་བསླབ་པ་རིན་པོ་ཆེ་རྣམ་པ་གསུམ། ཐར་ལམ་ལྔ་གསུམ་15། ཨ་ནི་ད་ག་ནང་བཞིན་གྱི་སྤང་སྒྱུར་གྲོལ་གསུམ་གྱི་དབང་དུ་བྱས་ཏེ་ཕྱི་སྤང་ལམ་གྱི་རིམ་པ། ནང་སྒྱུར་ལམ་གྱི་རིམ་པ། གསང་བ་ཨ་ནི་གྲོལ་ལམ་གྱི་རིམ་པ་དང་འབྲེལ་བའི་གི་ཐོག་ནས་གསུང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ལྟ་བ་སྟོང་ཉིད་རྟོགས་པའི་གི་ཤེས་རབ། ཨ་ནི་ཐབས་ཀྱི་དབང་དུ་བྱས་ཏེ་ཀུན་རྫོབ་སེམས་བསྐྱེད་བྱམས་དང་སྙིང་རྗེ་སྒོམ་པའི་གི་ཉམས་ལེན་གྱི་རིམ་པ་ནི་བསམ་གྱིས་མི་ཁྱབ་པ་ཞིག་མང་པོ་ཅིག་ཡོང་གི་ཡོད་རེད། དེ་དག་ཐམས་ཅད་ལ་བརྗོད་བྱ་དོན་གཅིག་གིས་བསྡུས་པའི་གཡུང་དྲུང་གི་བོན་ཞེས་ནས་གསུང་གི་ཡོད་རེད། ཨ་ནི་ད་དེའི་གཞུག་ལ་གཡུང་དྲུང་བོན་གྱི་བསྟན་པ་རིན་པོ་ཆེ་འདི་ད་ལྟའི་གི་དུས་ཚོད་འདྲ་པོ་ཅིག་ཆ་བཞག་པ་ཡིན་ན་རྩོད་ལྡན་ཚེ་ལོ་100པ་གི་དུས་ཚོད་དུ་ཆགས་ཀྱི་ཡོད་རེད། རྩོད་ལྡན་ཚེ་ལོ་100པ་གི་དུས་ཚོད་དུ་ཆགས་ཡོང་དུས་ད་ལྟའི་གི་ཆ་ལ་རྩོད་ལྡན་ཚེ་ལོ་100པའི་གི་དུས་ཚོད་འདིའི་ཐོག་ལ་ཨ་ནི་གཡུང་དྲུང་བོན་གྱི་གི་བསྟན་པ་རིན་པོ་ཆེ་སྲོལ་གཏོད་པ་པོ་སུ་རེད། དེ་རེད། གཡུང་དྲུང་བོན་གྱི་བསྟན་པ་རིན་པོ་ཆེ་སྲོལ་གཏོད་པ་པོ་གི་མཚན་ལ་རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་གསུང་གི་ཡོད་རེད། ཨ་ནི་ཁོང་རིགས་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་སྟོན་པ་རྫོགས་པའི་སངས་རྒྱས་འཛམ་བུ་གླིང་འདིའི་གི་ཐོག་ལ་སྐུ་སྐྱེ་བ་མི་རུ་བཞེས་ནས་བཟུང་སྟེ་ཨ་ནི་ད་ལྟའི་གི་བར་ལ་བགྲང་བྱ་གི་དབང་དུ་བྱས་ན་མི་ལོ་18042་ཕྱིན་ཟིན་པ་རེད། སྟོན་པ་སངས་རྒྱས་ཁོང་རིགས་ཀྱི་མཚན་ལ་ཡང་སྟོན་པ་སངས་རྒྱས་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་གསུང་གི་ཡོད་རེད། ཨ་ནི་སྟོན་པ་སངས་རྒྱས་གཤེན་རབ་མི་བོ་གི་མཚན་རེ་རེ་གི་ཨ་ནི་མཚན་རེ་རེ་གི་འབྲུ་ཏིག་ཞུས་པ་ཡིན་ན། མཚན་རེ་རེ་གི་ཚིག་གི་ཐོག་ནས་འགྲེལ་བཤད་ཞུས་པ་ཡིན་ན། མདོ་གཟེར་མིག་ནས་གསུངས་པ་ནང་བཞིན་བྱས་ནས་སྣང་སྲིད་ཡེ་སྲིད་ས་ལེར་སྟོན་པས་ན་སྟོན་གསུང་གི་ཡོད་རེད། སྣང་སྲིད་ཡེ་སྲིད་ས་ལེར་སྟོན་པས་ན་སྟོན། སྣང་སྲིད་ཀུན་རྫོབ་ཀྱི་རིམ་པ་དང་ཡེ་སྲིད་དོན་དམ་གྱི་རིམ་པ་ཐམས་ཅད་དེ། སྐྱུ་རུ་ར་ལག་མཐིལ་དུ་བཞག་པ་ནང་བཞིན་གསལ་བོར་གཟིགས་པའི་གི་ཐོག་ནས་སྟོན་པར་བྱེད་པའི་གི་རྒྱུ་མཚན་དུ་བརྟེན་ནས་སྟོན། པ་ཟེར་ཡ་དེ་སྐྱེ་འགྲོ་སེམས་ཅན་བུ་ལྟར་གསོ་བས་ན་པ། འགྲོ་བ་རིགས་དྲུག་གིས་བསྡུས་པའི་གི་སེམས་ཅན་ཐམས་ཅད། ཁམས་གསུམ་གྱིས་བསྡུས་པའི་གི་སེམས་ཅན་ཐམས་ཅད། བུ་གཅིག་གི་མ་ལྟར་ཨ་ནི་བྱམས་དང་སྙིང་རྗེའི་སྒོ་ནས་གསོ་སྐྱོང་བྱེད་པའི་གི་རྒྱུ་མཚན་ལ་བརྟེན་ནས་སྐྱེ་འགྲོ་སེམས་ཅན་བུ་ལྟར་གསོ་བས་ན་པ་གསུང་གི་ཡོད་རེད། ཨ་ནི་བོན་ཉིད་དབྱིངས་སུ་སེམས་ཉིད་བརྡལ་བས་ན་གཤེན། གཤེན་ཟེར་ཡ་དེ་བོན་ཉིད་ཀྱི་དབྱིངས་སུ་སེམས་ཉིད་བརྡལ་བ། དོན་དག་རྡོག་རྡོག་ལ་སེམས་མ་བཅོས་པའི་ངང་ལ་རིག་པ་མ་ཡེངས་པ། ཨ་ནི་ག་རེ་ཟེར་དགོས་རེད། རིག་པ་མ་ཡེངས་པ། རིག་པ་མ་ཡེངས་པ། ཐེག་པ་ཆེན་པོ་གནས་ལུགས་དེ་ཁོ་ན་ཉིད་ཀྱི་དོན་རྟོགས་པའི་གི་ཆ་ནས་གསུང་གི་ཡོད་རེད། བོན་ཉིད་དབྱིངས་སུ་སེམས་ཉིད་བརྡལ་བས་ན་གཤེན། རབ་ཟེར་དུས། རབ་གསུང་དུས་ག་ལ་འགྲོ་བའི་དོན་དུ་སྤྲུལ་ནས་བྱོན་པས་ན་རབ། འགྲོ་བ་སེམས་ཅན་གྱི་དོན་དུ་འགྲོ་བ་རང་དོན་གྱི་ཆ་ལུགས་ཀྱི་ཚུལ་མཛད་ནས་སྐུ་སྐྱེ་བ་མི་རུ་བཞེས་པའི་གི་ཐོག་ནས་འགྲོ་བ་སེམས་ཅན་གྱི་དོན་མཛད་པའི་གི་ཕྱིར་དུ་བྱོན་པའི་གི་རྒྱུ་མཚན་ལ་བརྟེན་ནས་རབ། མི་གསུང་དུས་ག་ལ་སྐུ་མདོག་ཕྱག་མཚན་མི་རུ་བསྟན་པས་ན་མི། སྐུ་མདོག་ཕྱག་མཚན་གྱི་བཀོད་པ་ཡང་འགྲོ་བ་མི་ཡི་ཆ་ལུགས་ལ་བསྟན་པའི་གི་རྒྱུ་མཚན་ལ་བརྟེན་ནས་མི། བོ་གསུང་དུས་ག་ལ་ལྟོ་རྒྱུད་ལྕེ་རྒྱུད་བདུད་རྩི་བོ་བས་ན་བོ། ཨ་ནི། ལྟོ་རྒྱུད་ཀྱི་ལྟོ་ཡི་སྐོར་དང་ལྕེ་ཡི་སྐོར་དང་ད་ག་ནང་བཞིན་གྱི་ད་གང་ལྟར་བོན་གྱི་སྒོ་མོ་84000་གི་དེ་དག་ཐམས་ཅད་དེ་བོན་གྱི་སྒོ་མོ་84000་ཐམས་ཅད་དེ་ཨ་ནི་བདུད་རྩི་ལྟར་ན་འབོ་བར་བྱེད་པའི་གི་རྒྱུ་མཚན་དེ་ནི་བོ། ནི་སྟོན་པ་གཤེན་རབ་མི་བོ་གསུང་དུས་མཚན་གྱི་འབྲུ་བཤད་དེ་འདི་འདྲས་རེད། དེ་ནི་ད་སྟོན་པ་སངས་རྒྱས་གཤེན་རབ་མི་བོ་ལ་རྣམ་འདྲེན་བརྒྱད་པ་གསུང་གི་ཡོད་རེད། དེ་རྣམ་འདྲེན་བརྒྱད་པ་གསུང་དགོས་པའི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་དུས། སྤྱིར་བཏང་གི་གཡུང་དྲུང་བོན་གྱི་ལུགས་ལ་བསྐལ་པ་བཟང་པོ་སངས་རྒྱས་1002་གསུང་གི་རེད། ད་དེའི་ནང་ནས་ཚུར་འགྲོ་བ་འདུལ་བའི་གི་སྟོན་པ་ལ་བྱོན་ཡོང་པའི་གི་གནས་སྐབས་སུ་ཨ་ནི་རྣམ་འདྲེན་སྟོན་པ་རབས་དགུ་ཟེར་ནས་གསུང་གི་ཡོད་རེད། ད་རྣམ་འདྲེན་སྟོན་པ་རབས་དགུ་གི་ནང་ནས་བརྒྱད་པ་དེ་སྟོན་པ་སངས་རྒྱས་གཤེན་རབ་མི་བོ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་རྣམ་འདྲེན་བརྒྱད་པ་གསུང་གི་ཡོད་རེད། རྣམ་འདྲེན་དང་པོ་གི་དབང་དུ་བྱས་ན། སྟོན་པ་སྣང་བ་རང་བྱུང་ཐུགས་རྗེ་ཅན་གསུང་གི་ཡོད་རེད། ཚེ་ལོ་འབུམ་པའི་གི་སྟོན་པ་ལ། ཨ་ནི་ཚེ་ལོ་80000་གི་སྟོན་པ་ལ། སྟོན་པ་དགེ་བ་འཁོར་བ་ཀུན་འདྲེན་གསུང་གི་ཡོད་རེད། ཨ་ནི་ཚེ་ལོ་60000་གི་སྟོན་པ་ལ་སྟོན་པ་ཀུན་ཤེས་ཉོན་མོངས་དུག་སེལ་གསུང་གི་ཡོད་རེད། ཚེ་ལོ་40000་གི་སྟོན་པ་ལ་སྟོན་པ་ལེགས་པ་ཚད་མེད་ཐུགས་རྗེ། ཚེ་ལོ་20000་གི་སྟོན་པ་ལ་སྟོན་པ་སྨྱོན་པ་ཐམས་ཅད་མཁྱེན་གཟིགས། ཚེ་ལོ་ཁྲི་པའི་གི་སྟོན་པ་ལ་སྟོན་པ་བྱམས་པ་ཀུན་ཤེས་དང་པོ། ཨ་ནི་ཚེ་ལོ་1000་གི་སྟོན་པ་ལ་སྟོན་པ་དག་པ་ལྟོ་སྦྱར་ཡེ་ཤེས། ཚེ་ལོ་100་པའི་གི་སྟོན་པ་ལ་སྟོན་པ་གསལ་བ་ཤེས་རབ་མི་བོ། ཚེ་ལོ་10་པའི་གི་སྟོན་པ་ལ་སྟོན་པ་ཐང་མ་མེ་སྒྲོན་གསུངས་ནས་ད་རྣམ་འདྲེན་སྟོན་པ་རབས་དགུ་གསུངས་ཡས་ནི་དེ་རེད། དེའི་གི་ནང་ནས་ད་རྣམ་འདྲེན་སྟོན་པ་བདུན་ཕྱིན་ཟིན་པ་རེད། འདས་ཟིན་པ་རེད། ད་ད་ལྟའི་གི་ཆ་ལ་ཚེ་ལོ་100་པ་ཡིན་དུས། སྟོན་པ་སངས་རྒྱས་རྣམ་འདྲེན་བརྒྱད་པའི་གི་དབང་དུ་བྱས་ནས་ཕེབས་པ་རེད། དེ་རྒྱུ་མཚན་དེ་ལ་བརྟེན་ནས་རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་ཟེར་ནས་གསུང་གི་ཡོད་རེད། ཨ་ནི་ད་དེའི་གཞུག་ལ་སྟོན་པ་སངས་རྒྱས་གཤེན་རབ་མི་བོ་གི་ཡབ་ཀྱི་མཚན་ལ་ག་རེ་རེད། ཡུམ་གྱི་མཚན་ལ་ག་རེ་རེད། ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་སྐུ་འཁྲུངས་སའི་གི་ས་གནས་ག་འདྲས་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད་གསུང་ཡ་དེ་རེད། ཨ་ནི་སྟོན་པ་སངས་རྒྱས་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་ཁོང་རང་གི་ཡབ་ཀྱི་མཚན་ལ་ཡབ་བརྒྱ་དཔོན་ཐོད་དཀར་ཟེར་ཞུ་གི་ཡོད་རེད། ཡུམ་གྱི་མཚན་ལ་ཡུམ་ཡོ་བྱད་རྒྱ་ཤེས་མ་ཟེར་གསུང་གི་ཡོད་རེད། ད་སྐུ་འཁྲུངས་ས་གི་དབང་དུ་བྱས་པ་ཡིན་ན་ནི་ས་གནས་ངོས་འཛིན་བྱེད་དགོས་ཀྱི་ཡོད་ན་སྟག་གཟིག་འོལ་མོ་ལུང་རིང་གསུང་གི་ཡོད་རེད། ད་སྟག་གཟིག་འོལ་མོ་ལུང་རིང་གསུང་ཡོང་དུས་སྟག་གཟིག་འོལ་མོ་ལུང་རིང་ལ་གཡུང་དྲུང་བོན་གྱི་གཞུང་ལུགས་ཀྱི་ཐོག་ནས་ངོས་འཛིན་གནང་སྟངས་ལ་ཨ་ནི་ཐུན་མོང་མ་ཡིན་པའི་དབང་དུ་བྱས་ནས་ངོས་འཛིན་གནང་སྟངས་གཅིག་དང་། ཐུན་མོང་གི་དབང་དུ་བྱས་པའི་གི་ངོས་འཛིན་གནང་སྟངས་གཉིས་ཡོད་རེད། ཐུན་མོང་མ་ཡིན་པའི་གི་དབང་དུ་བྱས་ནས་ངོས་འཛིན་གནང་སྟངས་དེ་ཨ་ནི་དག་པའི་གི་ཞིང་ཁམས་གཅིག་ལ་ངོས་འཛིན་གནང་གི་ཡོད་རེད། ཐུན་མོང་གི་དབང་དུ་བྱས་ནས་ངོས་འཛིན་ཞུས་པ་ཡིན་ན། གདུལ་བྱ་ཐུན་མོང་གི་དབང་དུ་བྱས་ནས་ངོས་འཛིན་ཞུས་པ་ཡིན་ན། རི་བོ་གངས་ཅན་ཏི་སེ་གི་དྲུང་། མཚོ་མ་ཕམ་གཡུ་མཚོ་གི་འགྲམ། ཆུ་བོ་ཆེན་པོ་བཞི་འདུས་པའི་གི་མགོ་བོ། སྤོས་རི་ངད་ལྡན་ཉེ་བའི་གི་ས་ཟེར་ས་གནས་དེ་ལ་ངོས་འཛིན་ཞུ་གི་ཡོད་རེད། ད་འདི་ངོས་འཛིན་ཞུ་དགོས་པའི་གི་རྒྱུ་མཚན་དེ་ཡང་བོན་པོའི་གི་དཔེ་ཆ་རྙིང་པ་མང་པོ་ཞིག་ནང་གསལ་བསྡད་པ་དེ་འདྲས་རེད། དཔེར་ན་ཆ་བཞག་ན་སྟོན་པ་རྫོགས་པའི་སངས་རྒྱས་གཤེན་རབ་མི་བོའི་གི་རྣམ་ཐར་ལ་མཛད་མདོ་རྒྱས་འབྲིང་བསྡུས་གསུམ་ཡོད་རེད། རྒྱས་པ་དྲི་མེད་གཟི་བརྗིད། འབྲིང་པོ་གཟེར་མིག་ལེའུ་18་པ། ཨ་ནི་བསྡུས་པ་མདོ་འདུས་ཡོད་རེད། མཛད་མདོ་འབྲིང་པོ་གཟེར་མིག་ལེའུ་18་པའི་གི་གཞུང་དང་ད་ག་ནང་བཞིན་གྱི་སྟོན་པའི་གི་རྣམ་ཐར་བསྡུས་པ་མདོ་འདུས་ཀྱི་གཞུང་དེ་ཚོ་གི་ནང་ནས་གསལ་པོ་བྱས་ནས་གསུངས་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་སྟོན་པའི་གི་རྣམ་ཐར་བསྡུས་པ་མདོ་འདུས་ཀྱི་ནང་ནས་གསུང་ཡས་ལ་ཨ་ནི་སྟག་གཟིག་འོལ་མོ་ལུང་རིང་གི་ངོ་སྤྲོད་དང་འབྲེལ་བའི་སྒོ་ནས་གསུངས་ཡོང་བའི་གི་གནས་སྐབས་སུ། གཤེན་ཡུལ་འོལ་མོ་ལུང་རིང་ནི། ལྷོ་འཛམ་བུ་གླིང་གི་ནུབ་བྱང་ན། མུ་ཁྱུད་འཛིན་གྱི་ལྷོ་ཡི་ཕྱོགས། འཛམ་བུ་ཏྲིག་ཤ་ཤིང་གི་རྩ། རི་བོ་གངས་ཅན་ཏི་སེའི་དྲུང་། མཚོ་ནི་མ་ཕམ་གཡུ་མཚོའི་འགྲམ། ཆུ་བོ་ཆེན་པོ་བཞི་འདུས་མགོ། སྤོས་རི་ངད་ལྡན་ཉེ་བའི་ས། རི་ནག་དགུ་འདུས་ར་བ་སྟེ། ཆུ་བོ་པག་ཤུ་སིནྡྷུའི་བཅས། དུས་གསུམ་སྟོན་པ་འབྱུང་བའི་ཞིང་། ངོ་མཚར་རྨད་དུ་བྱུང་བའི་གནས་ཞེས་གསུང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་ལོའི་དུས་རབས་7་པའི་གི་ཡར་སྔོན། བོད་ཀྱི་རྒྱལ་རབས་31་པ་སྟག་རི་གཉན་གཟིགས། སྟག་རི་གཉན་གཟིགས་ཀྱི་སྐུ་གཤེན་ར་ཚང་འཕྲིན་ལས་ཁོས་ཀྱིས་ཡི་གེར་བཏབ་བཞག་པ། བོན་གྱི་གི་སྲིད་པ་སྤྱི་མདོས་ཀྱི་གཞུང་ནང་ལ། ཡ་གི་སྐྱིད་པའི་ཡུལ། ཉམས་དགའ་བག་རེ་དྲོ། ཆུ་རྒྱལ་བཞི་འདུས་མགོ། རི་རྒྱལ་ཏི་སེའི་མདུན། མཚོ་རྒྱལ་མ་ཕམ་འགྲམ། འོ་ལུང་གཡུ་ཡི་མཁར། བཞུགས་གནས་ངོ་རེ་མཚར། དེ་འདྲའི་སྐུ་མཁར་ན། སུ་བཞུགས་སུ་མི་བཞུགས། བཞུགས་པ་གཤེན་གྱི་ལྷ། གཤེན་རབ་མི་བོ་ཆེ་གསུང་གི་ཡོད་རེད། ད་འདི་ཚོ་ཚང་མ་གི་ནང་དོན་ཚུར་སྡོམ་བརྒྱབ་ནས་ཞུས་པ་ཡིན་ན། རི་བོ་གངས་ཅན་ཏི་སེ་གི་དྲུང་། ཆུ་བོ་ཆེན་པོ་བཞི་འདུས་པའི་གི་མགོ་བོ། མཚོ་རྒྱལ་མ་ཕམ་གཡུ་མཚོའི་གི་འགྲམ། རི་སྤོས་རི་ངད་ལྡན་གྱི་ཉེ་བའི་གི་ས་ཟེར་ཡ་དེ་ས་གནས་ད་གདུལ་བྱ་ཐུན་མོང་གི་དབང་དུ་བྱས་ནས་ངོས་འཛིན་གནང་ས་དེ་འདི་རེད། ད་དེའི་གཞུག་ལ་སྟོན་པ་སངས་རྒྱས་གཤེན་རབ་མི་བོ་ལ་ཨ་ནི་སྐུ་ལས་སྤྲུལ་པའི་གི་སྲས་ག་ཚོད་ཡོད་རེད། སྲས་མོ་ག་ཚོད་ཡོད་རེད་ཟེར་ནས་གསུང་ཡ་དེ་རེད། ད་བདག་ཅག་གི་སྟོན་པ་རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་ཀུན་ནས་རྣམ་པར་རྒྱལ་བ་ཁོང་རིགས་ལ་ཨ་ནི་སྲས་ཀྱི་དབང་དུ་བྱས་ན་རྒྱལ་བའི་སྐུ་ལས་སྤྲུལ་པའི་གི་སྲས་བརྒྱད། སྲས་མོ་གི་དབང་དུ་བྱས་ན་སྲས་མོ་གཉིས་ཡོད་རེད། ད་སྲས་བརྒྱད་ཀྱི་དབང་དུ་བྱས་ནས་ཞུས་པ་ཡིན་ན། གཏོ་བུ་འབུམ་བཟང་། དཔྱད་བུ་ཁྲི་ཤེས། ལུང་འདྲེན་གསར་བ། རྒྱུད་འདྲེན་སྒྲོལ་མ། འོ་འབྲུག་ཐང་པོ། གདུང་སོབ་མུ་ཆོ། ཀོང་ཚ་གཡུང་དྲུང་དབང་ལྡན། ཀོང་ཚ་ཁྲོ་ཕུ་བྱུང་ཟེར་ནས། ཨ་ནི་སྲས་མོ་གཉིས་ཀྱི་དབང་དུ་བྱས་ན་ཤན་བཟའ་ནེ་ཆེན་མ་དང་ཤན་བཟའ་ནེ་ཆུང་མ་གཉིས། བསྡོམས་པས་རྒྱལ་བའི་སྐུ་ལས་སྤྲུལ་པའི་གི་སྲས་བརྒྱད་དང་སྲས་མོ་གཉིས་10་ཡོད་རེད། ཨ་ནི་དེའི་གཞུག་ལ་ཡང་ད་སྟོན་པ་རྫོགས་པའི་སངས་རྒྱས་ཀྱི་མཛད་པ་12་ཀྱི་ངོ་སྤྲོད་དེ་ཞུ་གི་ཡིན། སྤྱིར་བཏང་སྟོན་པ་རྫོགས་པའི་སངས་རྒྱས་ཀྱི་མཛད་པ་གི་དབང་དུ་བྱེད་དུས། སྤྱི་ཡི་མཛད་པ་དང་སྒོས་ཀྱི་མཛད་པ་དང་བྱེ་བྲག་གི་མཛད་པ་ཟེར་ནས་རིམ་པ་གསུམ་ཡོད་རེད། བྱེ་བྲག་གི་མཛད་པའི་གི་དབང་དུ་བྱས་ན་མཛད་པ་108། སྒོས་ཀྱི་མཛད་པའི་གི་དབང་དུ་བྱས་ན་མཛད་པ་61། སྤྱི་ཡི་མཛད་པའི་དབང་དུ་བྱས་ན་མཛད་པ་རྣམ་པ་12་གསུང་གི་ཡོད་རེད། ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་ཀྱི་མཛད་པ་རྣམ་པ་12་ཞུས་པ་ཡིན་ན། སྐྱེ་ཤའི་བསྟན་འཕེལ་འགྲོ་གཉིས་བཏུལ། ཁབ་བཞེས་སྲས་སྤྲུལ་འགྲོ་དོན་མཛད། བདུད་བཏུལ་བསྟན་པ་རྗེས་བཞག། ཁྱིམ་སྤངས་འཁོར་སྤངས་མྱ་ངན་འདས་ཟེར་ནས། ད་མཛད་པ་འདི་དེ་མཛད་པ་རྣམ་པ་12་ཀྱི་སྡོམ་ཚིག་དེ་རེད། དང་པོ་དེ། སྐྱེ་ཤའི་བསྟན་འཕེལ་འགྲོ་གཉིས་བཏུལ་གསུངས་དུས་དང་པོ་སྐྱེ་བ་བཞེས་པའི་གི་མཛད་པ། ཨ་ནི་གཉིས་པ་དེ་ལ་བསྟན་པ་སྤེལ་བའི་མཛད་པ། ཨ་ནི་གསུམ་པ་དེ་ལ་འགྲོ་བ་གཉིས་བཏུལ་བའི་མཛད་པ། དེའི་ནང་ནས་འགྲོ་བ་གཉིས་ནང་ནས་འགྲོ་བ་དང་པོ་སྡིག་ཅན་ལྟོ་བོ་ཐོབ་སྟེ་བཏུལ་བའི་གི་མཛད་པ། མཛད་པ་གཉིས་པ་དེ་བཙུན་མོ་མགུ་ལིང་མ་དེ་བཏུལ་བའི་གི་མཛད་པ། སྐྱེ་ཤའི་བསྟན་འཕེལ་འགྲོ་གཉིས་བཏུལ། ཨ་ནི་དེའི་གཞུག་ལ་ཁབ་བཞེས་པའི་མཛད་པ། དེའི་གཞུག་ལ་སྲས་སྤྲུལ་པའི་མཛད་པ། དེའི་གཞུག་ལ་འགྲོ་བ་སེམས་ཅན་གྱི་དོན་མཛད་པའི་མཛད་པ། ཨ་ནི་བདུད་བཏུལ་བའི་གི་མཛད་པ། བསྟན་པ་རྣམ་གསུམ་རྗེས་བཞག་པའི་མཛད་པ། ཁྱིམ་སྤང་བའི་མཛད་པ། འཁོར་སྤང་བའི་མཛད་པ། ཐ་མ་སྐུ་མི་རྟག་མྱ་ངན་ལས་འདས་པའི་གི་མཛད་པ། བསྡོམས་པའི་གི་ད་མཛད་པ་12་ཀྱི་གྲངས་ཀ་དེ་འདྲ་ཞིག་རེད། ཨ་ནི་དེའི་གཞུག་ལ་ཡང་ད་སྟོན་པ་རྫོགས་པའི་སངས་རྒྱས་ཀྱི་སྐུ་ཚེ་ཧྲིལ་པོ་དེ་གི་ནང་ལ་བཀའ་ཡི་འཁོར་ལོ་ག་ཚོད་བསྐོར་ཡོད་རེད་གསུང་ཡ་དེ་རེད། ད་བཀའ་ཡི་འཁོར་ལོའི་གི་དབང་དུ་བྱས་ན་བཀའ་འཁོར་རིམ་པ་གསུམ་བསྐོར་ཡོད་རེད། བཀའ་འཁོར་རིམ་པ་དང་པོ། བཀའ་འཁོར་རིམ་པ་གཉིས་པ། བཀའ་འཁོར་རིམ་པ་གསུམ་པ། འདི་ལ་བཀའ་འཁོར་ཐོག་མཐའ་བར་གསུམ། བོན་འཁོར་ཐོག་མཐའ་བར་གསུམ་ཞེས་གསུང་གི་ཡོད་རེད། ད་བོན་འཁོར་དང་བཀའ་འཁོར་དང་པོ་གི་དབང་དུ་བྱས་ན། ཀུན་རྫོབ་བདེན་པ་རྒྱུ་བཞི་གི་གཙོ་བོ་བྱས་ནས་བསྐོར། དེ་ཡང་རྒྱལ་གྱི་ལོ་ཚོད་12་ཀྱི་མཛད་པའི་ཁོངས་སུ་ཨ་ནི་གསུངས་པ་ཡིན་གསུང་གི་ཡོད་རེད། བཀའ་འཁོར་དང་པོའི་གི་ནང་ལ་གཙོ་བོ་དེ་རིག་པའི་གནས་ལྔ་ཡིས་བསྡུས་པའི་གི་བཀའ་ཡི་འཁོར་ལོ་དང་ཐེག་པ་རིམ་པ་དགུ་ཡིས་བསྡུས་པའི་གི་ཨ་ནི་བཀའ་ཡི་འཁོར་ལོ་ཟེར་ནས་རིམ་པ་གཉིས་ཡོང་གི་ཡོད་རེད། རིག་པའི་གནས་ཀྱི་ལྔ་ཡི་དབང་དུ་བྱེད་དུས་ག་ལ་བཟོ་དང་སྒྲ་དང་གསོ་བ་དང་ཕྱི་ནང་རིག་པ་གཉིས་དང་ལྔ། བཟོ་རིག་པ། སྒྲ་རིག་པ། གསོ་བ་རིག་པ། ཕྱི་རིག་པ། ནང་རིག་པ་ལྔ། རིག་པའི་གནས་ལྔ་ཡི་བཀའ་ཡི་འཁོར་ལོ་བྱས། ཨ་ནི་ཐེག་པ་རིམ་པ་དགུ་ཡི་དབང་དུ་བྱས་ན་བློ་རབ་འབྲིང་ཐ་མ་དགུ་ལ་ལྟོས་ཏེ་བོན་ཐེག་པ་རིམ་དགུ། བོན་ཐེག་པ་རིམ་དགུ་ལ་ཡང་ད་ལྷོ་གཏེར་བྱང་གཏེར་དབུས་གཏེར་གྱི་རིམ་པ་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྷོ་གཏེར་གྱི་དབང་དུ་བྱས་པ་ཡིན་ན། ཕྱྭ་གཤེན་ཐེག་པ། སྣང་གཤེན་ཐེག་པ། འཕྲུལ་གཤེན་ཐེག་པ། སྲིད་གཤེན་ཐེག་པ། དགེ་བསྙེན་ཐེག་པ། དྲང་སྲོང་ཐེག་པ། ཨ་དཀར་ཐེག་པ། ཡེ་གཤེན་ཐེག་པ། ཨ་ནི་ཡེ་ནས་རྫོགས་ཆེན་ཡང་རྩེ་བླ་ན་མེད་པའི་གི་ཐེག་པ་ཟེར་ནས་བོན་ཐེག་པ་རིམ་པ་དགུ་བསྐོར་ཡོད་རེད། ཨ་ནི་བཀའ་འཁོར་བར་པའི་གི་དབང་དུ་བྱས་པ་ཡིན་ན། རྒྱལ་གྱི་ལོ་ཚོད་12་ཀྱི་མཛད་པ་རྫོགས་ནས། སངས་རྒྱས་ཀྱི་བསྟན་པ་རྣམ་གསུམ་རྗེས་བཞག་གི་མཛད་པ་མ་གྲུབ་ཀྱི་བར་ལ་ཨ་ནི་བཀའ་ཡི་འཁོར་ལོ་གཉིས་པ་དེ་བསྐོར་ཡོད་རེད། གཉིས་པ་གི་དབང་དུ་བྱས་ན་གཙོ་བོ་དེ་དྲང་ངེས་ཟུང་འབྲེལ་གཙོ་བོ་བྱས་ནས་བསྐོར། བདེན་གཉིས་ཟུང་འབྲེལ་གཙོ་བོ་བྱས་ནས་བསྐོར། བསྐོར་ཡས་ཀྱི་ནང་ལ་ག་རེ་བསྐོར་བ་རེད་ཟེར་དུས་བོན་སྒོ་བཞི་མཛོད་ལྔ་གི་བཀའ་ཡི་འཁོར་ལོ་དེ་བསྐོར་ཡོད་རེད། བོན་སྒོ་བཞི་མཛོད་ལྔ་ཉོན་མོངས་དུག་ལྔ་འདུལ་བར་བྱ་བའི་གི་ཕྱིར་དུ། ཨ་ནི་བོན་སྒོ་བཞི་མཛོད་ལྔ་གི་བཀའ་ཡི་འཁོར་ལོ་དེ་བསྐོར་བ་རེད། སྒོ་བཞི་མཛོད་ལྔ་གསུངས་ཡོང་དུས་དང་པོ་དཔོན་གསས་མན་ངག་ལུང་གི་བོན། གཏི་མུག་འདུལ་བའི་གཉེན་པོ་ལ་དཔོན་གསས་མན་ངག་ལུང་གི་བོན་གྱི་བཀའ་ཡི་འཁོར་ལོ་དེ་བསྐོར་བ་རེད། ཕྲག་དོག་འདུལ་བའི་གི་གཉེན་པོ་ལ་ཆབ་ནག་སྲིད་པ་རྒྱུད་ཀྱི་བོན་གྱི་བཀའ་ཡི་འཁོར་ལོ་དེ་བསྐོར་བ་རེད། ཞེ་སྡང་འདུལ་བའི་གི་གཉེན་པོ་ལ་ཆབ་ནག་ཆབ་དཀར་དྲག་པོ་སྔགས་ཀྱི་བོན་གྱི་བཀའ་ཡི་འཁོར་ལོ་དེ་བསྐོར་བ་རེད། འདོད་ཆགས་འདུལ་བའི་གི་གཉེན་པོ་ལ་འཕན་ཡུལ་རྒྱས་པ་འབུམ་གྱི་བོན་གྱི་བཀའ་ཡི་འཁོར་ལོ་དེ་བསྐོར་བ་རེད། ཨ་ནི་ང་རྒྱལ་འདུལ་བའི་གི་གཉེན་པོ་ལ། ང་རྒྱལ་འདུལ་བའི་གི་གཉེན་པོ་ལ་མཐོ་ཐོག་སྤྱི་རྒྱུག་མཛོད་ཀྱི་བོན་གྱི་བཀའ་ཡི་འཁོར་ལོ་དེ་བསྐོར་བ་རེད། བཀའ་བར་པ་གི་དབང་དུ་བྱེད་དུས་དྲང་ངེས་ཟུང་འབྲེལ་གཙོ་བོ་བསྐོར་བ་དང་། བསྐོར་ཡས་ཀྱི་དབང་དུ་བྱས་ན་བོན་སྒོ་བཞི་མཛོད་ལྔ་གསུང་ཡས་དེ་རེད། དེ་ནི་བཀའ་འཁོར་ཐ་མའི་གི་དབང་དུ་བྱས་ན་སྟོན་པ་ཁྱིམ་སྤངས་རབ་ཏུ་བྱུང་ནས་ངེས་པའི་གི་གནད་དོན་གཙོ་བོར་སྟོན་པ་གསུང་གི་ཡོད། དེ་ཡང་དོན་དམ་གཙོ་བོ་སྟོན་པའི་གི་རིམ་པའི་གི་དབང་དུ་བྱས་ནས། ད་ཕྱི་རྒྱུད་ཀྱི་བཀའ་ཐ་མ། ནང་རྒྱུད་ཀྱི་བཀའ་ཐ་མ། གསང་རྒྱུད་ཀྱི་བཀའ་ཐ་མ། བོན་ཕྱི་ནང་གསང་གསུམ་དེ། གསང་གསུམ་གྱི་བཀའ་ཡི་འཁོར་ལོ་བསྐོར་བ་རེད། བོན་ཕྱི་ནང་གསང་གསུམ་གྱི་བཀའ་ཡི་འཁོར་ལོ་དེ་ཡང་དུག་གསུམ་འདུལ་བའི་གི་གཉེན་པོ་དབང་བྱས་ནས་བསྐོར་བ་རེད། ཨ་ནི་བཀའ་ཡི་འཁོར་ལོ་ཐ་མ་གི་ནང་ནས་ད་གཙོ་བོ་དེ་ག་རེ་རེད་ཟེར་དུས་གང་ལ་འོ་མ་གི་སྙིང་པོ་མར་ཡིན་པ་ནང་བཞིན། བོན་སྒོ་ཐམས་ཅད་ཀྱི་མཐར་ཐུག་ཐེག་པ་ཐམས་ཅད་ཀྱི་མཐར་ཐུག་སངས་རྒྱས་ཀྱི་བསྟན་པའི་གི་སྙིང་པོ་དེ་བླ་མེད་རྫོགས་པ་ཆེན་པོ་རེད། དེ་འདྲ་ཡིན་དུས་སྐྱེ་བ་གཅིག་ལ་བླ་མེད་སྒྲུབ་པ་འདི། རིག་པ་ཅན་གྱི་སྨན་ཡིན་རྨོངས་པ་ཅན་གྱི་དུག་ཏུ་གྱུར་གསུངས་པ་ནང་བཞིན། ཨ་ནི་ཐ་མ་གི་དབང་དུ་བྱེད་དུས་ག་ལ་ངེས་པའི་གི་གནད་དོན་གྱི་གཙོ་བོ་ཨ་ནི་བླ་མེད་རྫོགས་པ་ཆེན་པོའི་གི་བཀའ་ཡི་འཁོར་ལོ་དེ་བསྐོར་བ་རེད། ད་བཀའ་འཁོར་ཐོག་མཐའ་བར་གསུམ་གྱི་རིམ་པ་རོབ་ཙམ་ཞུས་ན་དེ་འདྲའི་ཅིག་རེད། ཨ་ནི་ད་དེའི་གཞུག་ལ་མདོ་སྔགས་སེམས་གསུམ་དང་སྤང་བསྒྱུར་གྲོལ་གསུམ་གྱི་ངོ་སྤྲོད་དེ་ཞུ་གི་ཡིན། ད་མདོ་སྔགས་སེམས་གསུམ་གཡུང་དྲུང་བོན་གྱི་ལུགས་ལ་ཐུན་མོང་མ་ཡིན་པ་མདོ་སྔགས་སེམས་གསུམ་གསུང་གི་རེད། ཨ་ནི་ད་ག་ནང་བཞིན་གྱི་སྤང་བསྒྱུར་གྲོལ་གསུམ། སྤང་ལམ་བསྒྱུར་ལམ་གྲོལ་ལམ་གསུམ་གསུང་གི་རེད། ད་མདོ་སྔགས་སེམས་གསུམ་གསུང་དུས་ག་ལ་དེའི་ནང་ནས་མདོ་དེ་ད་གང་ལྟར། ཕྱིའི་དབང་དུ་བྱས་ན་མདོ། ནང་གི་དབང་དུ་བྱེད་དུས་སྔགས། ཨ་ནི་གསང་བ་སེམས་ཕྱོགས་ཀྱི་དབང་དུ་བྱེད་དུས་རྫོགས་ཆེན། མདོ་སྔགས་སེམས་གསུམ། ཨ་ནི་ད་མདོ་ཡི་གཞུང་གི་གཞུང་ལུགས་ཀྱི་དབང་དུ་བྱས་པ་ཡིན་ན། ད་གཙོ་བོ་དེ་མཚན་ཉིད་སྡེ་ལྔ་གསུང་གི་རེད། མཚན་ཉིད་སྡེ་ལྔ། མཚན་ཉིད་སྡེ་ལྔ་གི་གཞུང་གསུང་ཡོང་དུས། ཟབ་མོ་སྟོན་པ་འབུམ་གྱི་སྡེ། ལས་འབྲས་སྟོན་པ་མདོ་ཡི་སྡེ། ཚུལ་ཁྲིམས་རྣམ་དག་འདུལ་བའི་སྡེ། ཆགས་འཇིག་སྟོན་པ་མཛོད་ཀྱི་སྡེ། གཞལ་བྱ་དབུ་ཚད་རིགས་པའི་གི་སྡེ་ཟེར་དུས་ནི་གཙོ་བོ་དེ་ད་མདོ་ཡི་དབང་དུ་བྱེད་དུས་མཚན་ཉིད་སྡེ་ལྔའི་གི་གཞུང་ཟེར་ཡ་དེ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ནང་སྔགས་ཀྱི་དབང་དུ་བྱས་ཡོང་པའི་གི་གནས་སྐབས་སུ་གསང་སྔགས་སྡེ་དྲུག་གསུང་གི་རེད། གསང་སྔགས་སྡེ་དྲུག་གསུང་དུས་ཕྱི་རིག་སྔགས། ནང་གསང་སྔགས། ཨ་ནི་གཉིས་ཀ་མ་ཡིན་པའི་གཟུངས་སྔགས། ཐུགས་རྗེ་གི་རྒྱུད་སྔགས། ཞང་ཞུང་གི་ཐིག་སྔགས། ཨ་ནི་དྲག་པོའི་གི་ངན་སྔགས་ཟེར་དུས་གསང་སྔགས་སྡེ་དྲུག་གི་དབང་དུ་བྱས་ནས་གསུང་གི་རེད། ད་འདིའི་ནང་ལ་མ་འདུས་པ་ཅིག་ཡོད་མ་རེད། ཨ་ནི་ད་གསང་བ་སེམས་ཕྱོགས་རྫོགས་པ་ཆེན་པོའི་གི་དབང་དུ་བྱས་ན། ཨ་ནི་བླ་མེད་རྫོགས་པ་ཆེན་པོའི་གི་བཀའ་ཆེན་སྡེ་བཞི། བླ་མེད་རྫོགས་པ་ཆེན་པོའི་གི་གཞུང་ཆེན་སྡེ་བཞི། མ་བུ་ཆ་ལག་དང་བཅས་པ་ཐམས་ཅད། ཨ་ནི་གཞུང་ཆེན་སྡེ་བཞི་གི་དབང་དུ་བྱེད་དུས། ཨ་ནི་ཀློང་ཆེན་གྲགས་པ་སྐོར་གསུམ། བྱང་སེམས་གར་བབས་ཀྱི་སྐོར། སྙན་བརྒྱུད་བཀའ་བརྒྱུད་སྐོར་བཞི། སྤྱི་རྒྱུད་ཆེན་པོ་ཡ་ཊི་མཐའ་སེལ་ཟེར་བའི་རྩ་བའི་གི་གཞུང་ཆེན་པོ་བཞི་ཡོང་གི་རེད། བཀའ་ཆེན་པོ་བཞི་ཡོང་གི་རེད། ཨ་ནི་དེ་དག་ལ་བུ་རེ་རེ་ཡོང་གི་རེད། གང་ལྟར་བླ་མེད་རྫོགས་པ་ཆེན་པོ་གཞུང་ཆེན་སྡེ་བཞི་མ་བུ་དང་བཅས་པ་ཐམས་ཅད་བྱས་ནས། དེ་ཚོ་རེད། ད་དེའི་ནང་ནས་གཙོ་བོ་དེ་བཀའ་ཡི་སྐོར་དང་བཅས་པ་ཐམས་ཅད་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་དེའི་གཞུག་ལ་བཀའ་ཡི་དུས་འཁོར་13། ད་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་བཀའ་གསུངས་ཚར་བའི་གི་གཞུག་ལ་བཀའ་དེ་དག་ཐམས་ཅད་བསྡུ་མཁན་གྱི་ཨ་ནི་དུས་འཁོར་བཀའ་བསྡུ་བ་པོ་ག་ཚོད་བྱུང་བ་རེད་གསུང་ཡ་དེ་རེད། ཨ་ནི་སྤྱིར་བཏང་གི་སྟོན་པ་རྫོགས་པའི་སངས་རྒྱས་ཁོང་རང་གིས་ལུང་བསྟན་ཞིག་ཡོད་རེད། ང་ནི་མྱ་ངན་འདས་འོག་ཏུ། མདོ་འབུམ་རྒྱུད་མཛོད་གཞིར་བྱས་ལ། འཁོར་རྣམས་བཀའ་ནི་བསྡུ་བར་བགྱི། སྟོན་པ་གནས་འཁོར་དུས་དང་སྐབས། ཕུན་སུམ་ཚོགས་པ་ལྔས་ཤོད་ཅིག་གསུངས་ནས། ཨ་ནི་ལུང་བསྟན་གསུང་གི་གནང་བ་བྱིན་པ་ལ་བརྟེན་ནས། བཀའ་བསྡུ་བ་པོ་གི་དུས་འཁོར་དེ་དག་གིས་ཨ་ནི་སྟོན་པ་སངས་རྒྱས་ཀྱིས་གསུངས་བཞག་པའི་བཀའ་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་པ་རེད། ད་བསྡུ་མཁན་གྱི་ནང་ནས་བཀའ་ཡི་དུས་འཁོར་13་གསུང་གི་ཡོད་རེད། བཀའ་ཡི་དུས་འཁོར་13་གསུང་དུས་སྐབས་སུ་བཀའ་ཡི་དུས་འཁོར་13་དུ་སུ་དང་སུ་རེད་ཟེར་ནས་ཞུས་པ་ཡིན་ན། རྒྱལ་བའི་སྐུ་ལས་སྤྲུལ་པའི་གི་སྲས་བརྒྱད་བྱས། རྒྱལ་བའི་སྐུ་ལས་སྤྲུལ་པའི་སྲས་བརྒྱད་གསུང་དུས་སྐབས་ལ་དང་པོ་གཏོ་བུ་འབུམ་བཟང་། གཉིས་པ་དཔྱད་བུ་ཁྲི་ཤེས། གསུམ་པ་དེ་ལུང་འདྲེན་གསར་བ། བཞི་པ་དེ་སྒྱུ་འདྲེན་སྒྲོལ་མ། ཨ་ནི་ལྔ་པ་དེ་འོ་ཕྲུག་ཐང་པོ། དྲུག་པ་དེ་གདུང་སོབ་མུ་ཆོ། བདུན་པ་དེ་ཀོང་ཚ་གཡུང་དྲུང་དབང་ལྡན། བརྒྱད་པ་དེ་ཀོང་ཚ་ཁྲོ་བོ་ཆུང་། ཨ་ནི་དགུ་པ་དེ་སྲས་པོ་རྨ་ལོ། 10་པ་དེ་སྲས་པོ་གཡུ་ལོ། 11་པ་དེ་ཡིད་ཀྱི་ཆེ་ཆུང་། 12་པ་དེ་དོན་ལྡན་ཚངས་པ་གཙུག་ཕུད། 13་པ་དེ་ཨ་ཤ་གསང་བ་འདུས་པ་ཟེར། ཁོང་རྣམ་པ་ལ་བཀའ་ཡི་དུས་འཁོར་13་ཞེས་གསུང་གི་ཡོད་རེད། ཨ་ནི་ད་དེའི་གཞུག་ལ་སྟོན་པ་རྫོགས་པའི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་བསྟན་པའི་གནས་ཚད་དེ་ག་ཚོད་རེད། རྒྱལ་བའི་གི་སྟོན་པ་སངས་རྒྱས་གཤེན་རབ་མི་བོ་ཁོང་རང་གི་སྐུ་ཡི་བསྟན་པའི་གནས་ཚད། གསུང་གི་བསྟན་པའི་གནས་ཚད། ཐུགས་ཀྱི་བསྟན་པའི་གནས་ཚད། ད་སྐུ་ཡི་བསྟན་པའི་གི་གནས་ཚད་ཀྱི་དབང་དུ་བྱས་ན་མི་ལོ་1000། གསུང་གི་བསྟན་པའི་གི་གནས་ཚད་ཀྱི་དབང་དུ་བྱས་ན་མི་ལོ་1000། ཐུགས་ཀྱི་བསྟན་པའི་གི་གནས་ཚད་ཀྱི་དབང་དུ་བྱས་ན་མི་ལོ་1000། མདོར་བསྡུས་པ་ཡིན་ན་མི་ལོ་3000་དེ་སྟོན་པ་སངས་རྒྱས་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་ཁོང་རང་གི་བསྟན་པའི་གི་གནས་ཚད་དེ་ཆགས་བསྡད་ཡོད་རེད། ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་སྐུ་འཁྲུངས་ནས་བཟུང་སྟེ་ད་ལྟ་གི་བར་ལ་མི་ལོ་18142་ཕྱིན་གྱི་ཡོད་རེད། སྐུ་ཡི་གི་བསྟན་པའི་གི་ད་བསྟན་པའི་གི་ཡུན་ཚད་ཐམས་ཅད་དེ་རྫོགས་ཚར་བ་རེད། གསུང་གི་བསྟན་པའི་གི་དཀྱིལ་གྱི་སྨད་ལ་སླེབས་བསྡད་ཡོད་རེད། ཐུགས་ཀྱི་བསྟན་པའི་གི་གང་དབུ་གཟུགས་ཟིན་པ་རེད། ཨ་ནི་དེ་འདྲ་ཡིན་དུས་སྐུ་གསུང་ཐུགས་ཀྱི་བསྟན་པའི་གི་གནས་ཚད་ལ་ཨ་ནི་མི་ལོ་3000་ཡོད་རེད། ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་སྐུ་གསུང་ཐུགས་ཀྱི་བསྟན་པའི་གི་གཉེར་དཔོན་སུ་རེད། སྟོན་པ་རྫོགས་པའི་སངས་རྒྱས་ཁོང་རང་སྐུ་ཞལ་བཞུགས་བསྡད་པའི་གནས་སྐབས་སུ་སྐུ་ཡི་བསྟན་པའི་གཉེར་དཔོན་སྟོན་པ་སངས་རྒྱས་ཁོང་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་ཀྱི་གསུང་གིས་འདུལ་བའི་གི་གནས་སྐབས་སུ་གསུང་གི་བསྟན་པའི་གི་གཉེར་དཔོན་དེ་གདུང་སོབ་མུ་ཆོ་ལྡེམ་དྲུག། ཐུགས་ཀྱིས་འདུལ་ཡོང་བའི་གི་གནས་སྐབས་སུ་ཐུགས་ཀྱི་བསྟན་པའི་གི་གཉེར་དཔོན་ལ་བླ་ཆེན་དྲན་པ་ནམ་མཁའ་ཟེར་ནས་ཞུ་གི་ཡོད་རེད། ཨ་ནི་སྐུ་གསུང་ཐུགས་གསུམ་གྱི་བསྟན་པའི་གི་གཉེར་དཔོན་ཨ་ནི་ཁོང་རྣམ་པ་རེད། ད་དེའི་གཞུག་ལ་གཡུང་དྲུང་གི་ཆགས་ཤིང་ཟེར་ཡ་དེ་གི་གོ་དོན་དེ་གི་ཨ་ནི་འགྲེལ་བཤད་ཞུ་གི་ཡིན། སྤྱིར་བཏང་གི་གཡུང་དྲུང་གི་ཆགས་ཤིང་གསུང་དུས་ག་ལ། གཡུང་དྲུང་གི་ཆགས་ཤིང་ཟེར་དུས་འདི་རེད། ཕྱོགས་གཉིས་ལ་གཡུང་དྲུང་ཡོད་པ་དང་བར་ལ་ལྕུམ་གཤོག་ཡོད་བསྡད་པ་འདི་རེད། འདི་གཡུང་དྲུང་གི་ཆགས་ཤིང་ཨ་ནི་ལག་ཏུ་འཆང་བ་པོ་ཅིག་ཡིན་པ་ཡིན་ན་གཡུང་དྲུང་བོན་གྱི་གི་འཁོར་ལོ་བསྐོར་བའི་གི་སྟོན་པ་ཅིག་ཡིན་པའི་གི་བརྡ་མཚོན་གི་ཡོད་རེད། འདི་གཡུང་དྲུང་ཕྱོགས་གཅིག་ལ་གཡུང་དྲུང་། གཡས་ཕྱོགས་ལ་གཡུང་དྲུང་། གཡོན་གྱི་ཕྱོགས་ལ་གཡུང་དྲུང་། བར་གྱི་ལ་ནི་ལྕུམ་གཤོག་ཟེར་དེ་གཉིས་ཟུང་དུ་འབྲེལ་གསུམ་ཡོད་རེད། འདི་ཕྱོགས་གཅིག་གི་གཡས་ཀྱི་ཕྱོགས་ཀྱི་གཡུང་དྲུང་དེ། ཨ་ནི་མདོ་སྔགས་སེམས་གསུམ་གྱི་ནང་ནས་སྤང་ལམ་མདོ། གཡོན་གྱི་ཕྱོགས་ལ་ཡོད་བསྡད་པ་དེ། ཨ་ནི་མདོ་སྔགས་སེམས་གསུམ་གྱི་ནང་ནས་སྦྱོར་ལམ་སྔགས། ནི་བར་གྱི་ལྕུམ་གཤོག་འདི་གི། ལྕུམ་གཤོག་ཟུང་དུ་འབྲེལ་བའི་གི་རྣམ་པ་འདི་གི། སྤང་སྒྱུ་གྲོལ་གསུམ་མདོ་སྔགས་སེམས་གསུམ་གྱི་ནང་ནས་ཡང་རྩེ་བླ་ན་མེད་པ་རྫོགས་པ་ཆེན་པོ། མདོར་བསྡུས་པ་ཡིན་ན་འདི་དེ་མདོ་སྔགས་སེམས་གསུམ་མཚོན་གྱི་ཡོད་རེད། གཡུང་དྲུང་གཡས་པ་དེ་གི་མདོ། གཡུང་དྲུང་གཡོན་པ་དེ་གི་སྔགས། བར་གྱི་ལྕུམ་གཤོག་དེ་གི་རྫོགས་ཆེན། འདི་གཡུང་དྲུང་གི་ཕྱག་ཆེན་འདི་ཕྱག་ལ་བསྣམས་བསྡད་མཁན་གྱི་གང་ཟག་དེ་གཡུང་དྲུང་བོན་གྱི་གི་སྟོན་པ། དེ་ཡང་ཨ་ནི་ཐར་པ་བྱང་ཆུབ་སྒྲུབ་བྱེད་ཀྱི་ཐབས་ལམ་ད་ཚང་ལ་མ་ནོར་བ། ཕྱི་སྤང་ལམ་མདོ་ཡི་དབང་དུ་བྱས་པ་ཡིན་ན་འདྲ། ནང་སྒྱུ་ལམ་སྔགས་ཀྱི་དབང་དུ་བྱས་པ་ཡིན་ན་འདྲ། གསང་བ་གྲོལ་ལམ་སེམས་ཕྱོགས་ཀྱི་དབང་དུ་བྱས་པ་ཡིན་ན། དེ་དག་ཐམས་ཅད་དེ་མདོ་སྔགས་ཐབས་ལམ་མ་ཚང་བ་མེད་པ་ཐམས་ཅད་སྟོན་པར་བྱེད་པའི་གི་སྟོན་པ་གི་རྣམ་པ་མཚོན་གྱི་ཡོད་རེད། འདི་དེ་གཡུང་དྲུང་གི་ཕྱག་ཤིང་ཟེར་མཁན་དེ་རེད། ཨ་ནི་ད་དེའི་གཞུག་ལ། བོན་པོ་གཡུང་དྲུང་བོན་རྣམས་ཀྱིས་སྐོར་ར་བརྒྱབ་ཡོང་བའི་གི་གནས་སྐབས་སུ་ཨ་ནི་བོན་སྐོར་ཟེར་མཁན་དེ་རྒྱབ་ཀྱི་ཡོད་རེད། ད་དེ་བོན་སྐོར་དེ་དཀྱིལ་འཁོར་ལ་སྐོར་ར་བརྒྱབ་སྟངས་ཀྱི་རིམ་པ་གཅིག་དང་། ཨ་ནི་གཉིས་པའི་གི་ཐོག་ནས་གཞས་ཞབས་བྲོ་འཁྲབ་དུས་ག་ལ་གནའ་བོའི་གི་སྲོལ་རྒྱུན་དང་བསྟུན་པའི་གི་ཐོག་ནས་གཡས་ཀྱི་ཕྱོགས་སུ་བསྐོར་ནས་འགྲོ་ནས་གཡས་སྐོར་གྱི་ཚུལ་དུ་འགྲོ་སྟངས་ཀྱི་རིམ་པ་གཉིས་བྱས། ཨ་ནི་གསུམ་པ་གི་ཐོག་ནས། དགོན་པ་ལ་མཆོད་མཇལ་འགྲོ་བའི་སྐབས་སུ། དགོན་པ་ལ་གཡས་སྐོར་གྱི་ཚུལ་དུ་སྐོར་ར་བརྒྱབ་སྟངས་དང་། ད་ག་ནང་བཞིན་གྱི་གནས་ཆེན་ཁག་ལ་གནས་སྐོར་འགྲོ་ཡོང་བའི་གི་གནས་སྐབས་སུ། གནས་ཆེན་ཁག་ལ་ནི་སྐོར་ར་བརྒྱབ་སྟངས་ཀྱི་རིམ་པ་ད་གསུམ་འདྲ་བོ་ཞིག་ཡོང་གི་འདུག་ཨ་ནི་སྤྱིར་བཏང་གི་དཀྱིལ་འཁོར་ལ་སྐོར་ར་བརྒྱབ་སྟངས་ཀྱི་དབང་དུ་བྱེད་དུས་ག་ལ་ད་དཀྱིལ་འཁོར་ལ་ཨ་ནི་ཅིག་གཡུང་དྲུང་བོན་གྱི་གཞུང་ལུགས་ངོས་ནས་བཤད་པ་ཡིན་ན། དཀྱིལ་འཁོར་ལ་སྐོར་ར་བརྒྱབ་སྟངས་དེ་ལ། ཤར་ནས་བྱང་། བྱང་ནས་ནུབ། ནུབ་ནས་ལྷོ་བསྐོར་ནས་དཀྱིལ་འཁོར་གྱི་སྒོ་དབྱེ་གི་རིམ་པ་དང་བསྟུན་པའི་གི་ཐོག་ནས་སྐོར་ར་བརྒྱབ་སྟངས་གཅིག་ཨ་ནི་ད་ག་ནང་བཞིན་གྱི་ཡང་ཤར་ནས་ལྷོ། ལྷོ་ནས་ནུབ། ནུབ་ནས་བྱང་བྱས་ནས་དེ་འདྲའི་གི་ལྷོ་སྐོར་གྱི་རིམ་པ་དང་བསྟུན་པའི་གི་ཐོག་ནས་སྐོར་ར་བརྒྱབ་སྟངས་གཉིས་ཡོང་གི་ཡོད་རེད། སྤྱིར་བཏང་གི་ད་དཀྱིལ་འཁོར་གྱི་དབང་དུ་བྱས་ཡོང་བའི་གནས་སྐབས་སུ་ཤར་དེ་མངོན་རྟོགས་རིག་པ་ཤར་བའི་གི་ཤར། ཨ་ནི་བྱང་དེ་བག་ཆགས་སྡིག་སྒྲིབ་བྱང་བའི་གི་བྱང་། ནུབ་ཀྱི་དབང་དུ་བྱེད་དུས་མ་རིག་མཚན་མ་ནུབ་པའི་གི་ནུབ། ལྷོ་ཡི་དབང་དུ་བྱེད་དུས་ཡོན་ཏན་མངོན་པར་ནོད་པའམ་དངོས་གྲུབ་ཐོབ་ས་གི་གནས། ཚོགས་གཉིས་རྫོགས་ས་གི་གནས། དངོས་གྲུབ་ཐོབ་ས་གི་གནས་དེ་དཀྱིལ་འཁོར་གྱི་ལྷོ་ཡི་ཕྱོགས་དེ་བཞག་གི་ཡོད་རེད། ཤར་ནས་བྱང་དུ་བསྐོར། ཤར་ནས་མངོན་རྟོགས་ཀྱི་རིག་པ་ཤར། ཨ་ནི་བྱང་ནས་བག་ཆགས་ཀྱི་སྡིག་སྒྲིབ་བྱང་། ནུབ་ནས་མ་རིག་གི་མཚན་མ་ནུབ། ལྷོ་ནས་ཚོགས་གཉིས་རྫོགས་པའི་གི་ཐོག་ནས་དངོས་གྲུབ་ཐོབ་སྟངས་ཀྱི་རིམ་པའི་དབང་དུ་བྱེད་དུས། ཤར་ནས་བྱང་། བྱང་ནས་ནུབ། ནུབ་ནས་ལྷོ། དེ་འདྲའི་བྱས་ནས་གཡས་སྐོར་གྱི་རིམ་པ་དང་བསྟུན་པའི་གི་ཐོག་ནས་སྐོར་ར་རྒྱབ་སྟངས་གཅིག་ཡོང་གི་ཡོད་རེད། ཨ་ནི་གཉིས་པའི་གི་དབང་དུ་བྱས་ནས་བཤད་དུས་ག་ལ་ད་ང་ལ་གཞས་ཞབས་བྲོ་འཁྲབ་དུས་ག་ལ་གཡས་སྐོར་གྱི་ཚུལ་དུ་འགྲོ་ནས་སྐོར་སྟངས་ཀྱི་རིམ་པ་གཅིག་ད་གནའ་བོའི་གི་ཞང་ཞུང་གི་རིག་གནས་ཀྱི་སྲོལ་རྒྱུན་གྱི་རིམ་པ་དང་བསྟུན་པའི་གི་ཐོག་ནས་ཞུས་པ་ཡིན་ན། གནའ་སྔ་མོ་སྟོན་པ་སངས་རྒྱས་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་མཆོག་ཨ་ནི་ཕྱོགས་ཕན་ཚུན་ལ་ཕེབས་དུས་ཡུལ་ལུང་པ་གི་མི་མང་དང་མང་ཚོགས་ཀྱི་ངོས་ནས་ཨ་ནི་ཕེབས་བསུ་ཞུ་དགའ་བསུ་ཞུ་བྱེད་དུས་ཨ་ནི་གཞས་ཞབས་བྲོ་འཁྲབ་ཡ་དེའི་ནང་ནས་ཨ་ནི་ཅིག་ཐུན་མོང་མ་ཡིན་པ་ཞང་ཞུང་གི་རིག་གནས་དང་འབྲེལ་བ་གཡུང་དྲུང་གི་ཤོན་ཟེར་ནས་འཁྲབ་ཡ་ཅིག་ཡོད་རེད། དེ་གཡུང་དྲུང་གི་ཤོན་དེ་ཨ་ནི་སྟོད་མངའ་རིས་སྐོར་གསུམ་གྱི་ཕྱོགས་ཡིན་ན་འདྲ། སྨད་རྒྱལ་རོང་གི་ཕྱོགས་ཡིན་ན་འདྲ། ད་ག་ནང་བཞིན་གྱི་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ནང་ནས་ཁུ་ནུ་གི་ཕྱོགས། འོ་དེ་ཚོ་ཚང་མ་ལ་དེ་གི་སྲོལ་རྒྱུན་དེ་མ་ཉམས་པ་བྱས་ནས་ད་ལྟ་ཡང་བསྡད་ཡོད་རེད། འོ་དེ་ལ་གཡུང་དྲུང་གི་ཤོན་ཟེར་དགོས་རེད། ཤོན་འཁྲབ་ཟེར་དུས་ད་ཡིན་རྒྱུ་གཞས་ཞབས་བྲོ་འཁྲབ་ཡ་བྱས། དེ་འཁྲབ་ཡོང་པའི་གི་གནས་སྐབས་སུ་གཞས་དཔོན་གཅིག་ཨ་ནི་གཞས་དཔོན་དེ་གི་གཞས་ཞབས་བྲོ་འཁྲབ་མཁན་གྱི་གཞས་དཔོན་འམ་གཞས་ཀྱི་འགོ་དཔོན་དེ་གི་ཨ་ནི་ག་རེ་ཟེར་དགོས་རེད། རྐང་པ་གཡས་པ་དང་ལག་པ་གཡས་པ་གི་སྣ་ཁྲིད། ཨ་ནི་ཕོ་མོ་ཐམས་ཅད་དེ་གཡུང་དྲུང་ལག་འཁྱུད་འམ་གཡུང་དྲུང་ལག་སྦྲེལ་གྱི་ཚུལ་གྱིས་བསྣོལ་བའི་གི་ཐོག་ནས་ཨ་ནི་གཞས་ཞབས་བྲོ་འཁྲབ་ཟེར། དེ་ལ་ཨ་ནི་གཡུང་དྲུང་གི་ཤོན་ཟེར་ཡ་དེ་གཡུང་དྲུང་གི་ཤོན་རྩེད་ཟེར་ནས་བཤད་ཀྱི་རེད། ལག་པ་གཡས་པ་དང་རྐང་པ་གཡས་པ་གི་སྣ་ཁྲིད་པའི་གི་ཐོག་ནས་གཡས་སྐོར་གྱི་ཚུལ་དུ་འགྲོ་ནས་དེ་འདྲའི་གི་ཨ་ནི་ཞང་ཞུང་གི་རིག་གནས་ཀྱི་སྲོལ་རྒྱུན་ཚོ་ཡོད་རེད། ད་ད་ལྟ་འདི་སྟོན་པ་སངས་རྒྱས་ད་གང་ལྟར་གནའ་སྔ་མོ་ནས་བཟུང་སྟེ་སྟོན་པ་སངས་རྒྱས་ཀྱི་སྐུ་དུས་ནས་བཟུང་སྟེ་ད་ལྟའི་གི་བར་ད་རྒྱུན་མ་ཆད་པ་དེ་གི་ཞང་ཞུང་གི་རིག་གནས་ཀྱི་སྲོལ་རྒྱུན་དེ་ད་ལྟའི་གི་ཆ་ལ་ཡིན་པ་ཡིན་ན་ཡང་སྟོད་མངའ་རིས་སྐོར་གསུམ་གྱི་ཕྱོགས་དང་སྨད་རྒྱལ་རོང་གི་ཕྱོགས་དང་ ཨ་ནི་ད་ག་ནང་བཞིན་གྱི་ཁུ་ནུ་གི་ཕྱོགས་དེ་ཚོ་ལ་ད་ལྟ་གནས་དང་གནས་བཞིན་པ་དང་། ཨ་ནི་རྒྱུན་ལྡན་གྱི་ག་རེ་ཟེར་དགོས་རེད། འཚོ་བའི་གི་ནང་ལོགས་ལ་ཨ་ནི་བེད་སྤྱོད་བྱས་དང་བྱེད་བཞིན་པ་འདྲ་བོ་ཅིག་རེད། ཨ་ནི་གསུམ་པ་གི་ཐོག་ནས་ཞུས་པ་ཡིན་ན། ད་དགོན་སྡེ་ཁག་ལ་མཆོད་མཇལ་ལ་ཕེབས་ཡོང་པའི་གནས་སྐབས་སུ་དགོན་པ་ལ་སྐོར་ར་རྒྱབ་སྟངས་རེད། ད་ག་ནང་བཞིན་གྱི་གནས་རྩ་ཆེན་པོ་ལ་ཕེབས་ནས་གནས་ཆེན་ལ་སྐོར་ར་རྒྱབ་དུས་བོན་པོ་ཚོ་གིས་ད་སྐོར་ར་རྒྱབ་ཡོང་དུས་གཡས་སྐོར་སུ་རྒྱབ་ཀྱི་ཡོད་རེད། སྤྱིར་བཏང་གི་བོན་པོའི་གི་གཞུང་ལུགས་ཀྱི་ནང་ལ་གཡུང་དྲུང་ཞབས་ནས་གཡས་སྐོར་རོ་གསུང་གི་ཡོད་རེད། གཡས་སྐོར་རུ་གསུང་གི་ཡོད་རེད། ད་གང་ལྟར་འདི་གི་དོན་དག་གཙོ་བོ་དེ་དེ་གི་མཚོན་དོན་འདི་ལ་ནི་བོན་སྐོར་ཟེར་ནས་བཤད་ཀྱི་ཡོད་རེད། དེ་ད་རྒྱུ་མཚན་གཙོ་བོ་གཅིག་ག་རེ་ཟེར་དུས་འདི་ལ་སྲིད་པའི་རང་འགྲོས་དང་བསྟུན་པའི་གི་སྐོར་ར་ཟེར་ནས་ཞུ་གི་ཡོད་རེད། རང་བཞིན་མ་བཅོས་པའི་སྐོར་ར། ད་སྲིད་པའི་རང་འགྲོས་དང་བསྟུན་པའི་སྐོར་ར་ཟེར་དུས། སྲིད་པ་འདི་ཆགས་པ་ནས་བཟུང་སྟེ་སྲིད་པའི་གི་གཟའ་དང་རྒྱུ་སྐར་ཕལ་མོ་ཆེ་གི་ཉི་མ་ལ་སྐོར་ར་བརྒྱབ་ཡོང་བའི་གི་གནས་སྐབས་སུ་སྐོར་ར་འདི་བོན་སྐོར་གྱི་རྣམ་པ་བྱས་ནས་རྒྱབ་ཀྱི་ཡོད་རེད། ཤར་ནས་བྱང་། བྱང་ནས་ནུབ། ནུབ་ནས་ལྷོ་བྱས་ནས་བོན་སྐོར་གྱི་རྣམ་པ་བྱས་ནས་རྒྱབ་བསྡད་ཀྱི་ཡོད་རེད། འདི་ལ་སྲིད་པའི་གི་རང་འགྲོས་ཟེར་ནས་ཞུ་གི་ཡོད་རེད། འདི་དེའི་སྐོར་ར་དེ་ཁོ་རང་སྲིད་པ་དེ་གྲུབ་ཙམ་ཉིད་ནས་ཁོ་རང་སྐོར་ར་དེ་ད་ག་ནང་བཞིན་རྒྱབ་དགོས་རེད། རང་བཞིན་གྱི་དབང་བྱས་ནས་རྒྱབ་བསྡད་ཀྱི་ཡོད་རེད། འདི་ལ་དམིགས་བསལ་གྱི་བཟོ་བཅོས་བྱེད་མཁན་དང་བཅོས་བསྒྱུར་བཏང་མཁན་སུ་གཅིག་ཡོད་མ་རེད། དེ་ཚོ་ཚང་མ་དེ་མ་བཅོས་མ་བསླད་པའི་གི་བརྡ་མཚོན་གྱི་ཡོད་རེད། ཨ་ནི་བོན་པོ་ད་གང་ལྟར་སྲིད་པའི་རང་འགྲོས་དེ་དང་མཐུན་པའི་གི་ཐོག་ནས་བོན་པོ་ཚོ་གི་སྐོར་ར་རྒྱབ་ཡོང་དུས། དགོན་པ་ཁག་རེད། ད་ག་ནང་བཞིན་གནས་ཆེན་ཁག་ལ་སྐོར་ར་རྒྱབ་དུས་དེ་དང་ཚུལ་མཚུངས་པའི་གི་ཐོག་ནས་སྐོར་ར་རྒྱབ་དགོས་ཡོད་རེད། དེ་ཚོ་ཚང་མ་དེ་སྐོར་ར་རྒྱག་ཡོང་དུས་ཤར་ནས་བྱང་། བྱང་ནས་ནུབ། ནུབ་ནས་ལྷོ། དེ་འདྲའི་བྱས་ནས་གཡས་སྐོར་གྱི་རྣམ་པ་བྱས་ནས་སྐོར་ར་རྒྱག་གི་ཡོད་རེད། འདི་སྐོར་ར་འདི་ཨ་ནི་རང་བཞིན་མ་བཅོས་པའི་སྐོར་ར། བཅོས་བསྒྱུར་མ་བྱས་པ། རང་བཞིན་ཁོ་རང་གི་དོན་ཡིན་པའི་གི་ཡིན་ལུགས་ག་རེ་ཡིན་པ་རང་བཞིན་མ་བཅོས་པ་མཚོན་བྱེད་འདྲ་པོ་ཆགས་ཀྱི་ཡོད་རེད། དེ་ལ་རང་བཞིན་མ་བཅོས་པའི་གི་སྐོར་ར་ཟེར། ད་དོན་དག་མདོར་བསྡུས་ནས་ཞུས་པ་ཡིན་ན། རང་བཞིན་མ་བཅོས་པ་ཟེར་དུས་བཅོས་བསྒྱུར་མ་བྱས་པ། བཅོས་བསླད་མ་བྱས་པ། བཟོ་བཅོས་ལ་སོགས་གང་ཡང་མ་བྱས་པ། རང་བཞིན་གང་ཡིན་པ་དེ་དེ་གསུང་དགོས། དེའི་ཐོག་ལ་གནས་ཏེ་མཐར་གཏུགས་པའི་དབང་དུ་བྱས་ན། ད་ཅིག་བློ་འདས་བླ་མེད་ཀྱི་དགོངས་པ་རྫོགས་པ་ཆེན་པོའི་གི་རང་བཞིན་གྱི་ཡིན་ལུགས་འདྲ་པོ་ཅིག་མཚོན་གྱི་ཡོད་རེད། ནི་སྐོར་རའི་སྐོར་འདི་རེད། ཨ་ནི་མཐའ་དོན་གྱི་དབང་དུ་བྱེད་དུས་ག་ལ་རྣམ་པ་ལྷན་རྒྱས་ཚང་མ་གི་ཐུགས་ལ་བཞག་དགོས་ཡ་འདི། ནང་ཆོས་ཟེར་ཡ་འདི་ད་གཙོ་བོ་འདི་རང་གི་སེམས་འདུལ་བྱེད་དེ་ཆགས་ཀྱི་ཡོད་རེད། ནང་ཆོས་ཟེར་ཡ་འདི་རང་གི་སྒོ་གསུམ་འདུལ་བྱེད་ཆགས་ཀྱི་ཡོད་རེད། ལུས་ཀྱི་སྒོ། ངག་གི་སྒོ། སེམས་ཀྱི་སྒོ། སྒོ་གསུམ་དེ་འདུལ་མཁན་འདུལ་བྱེད་ཀྱི་གཉེན་པོ་ཆགས་ཀྱི་ཡོད་རེད། དེའི་ནང་ནས་ཁྱད་པར་དུ་རང་རྒྱུད་ཀྱི་སེམས་འདུལ་བྱེད་དེ་ཆགས་ཀྱི་ཡོད་རེད། ནང་ཆོས་ལ་གོ་རྟོགས་བྱུང་། ནང་ཆོས་ཉམས་སུ་བླངས་པ་ཡིན་ན་དེ་གི་ད་གྲུབ་འབྲས་སྙིང་པོ་ཐོན་དགོས་ཡ་དེ་ག་རེ་ཐོན་དགོས་རེད་ཟེར་དུས། རང་གི་སྒོ་གསུམ་ཞི་ཞིང་དུལ་བ་ཅིག་ཡོང་དགོས་ཀྱི་རེད། ཨ་ནི་ཁྱད་པར་དུ་རང་གི་སེམས་ཞི་ཞིང་དུལ་བ་ཅིག་ཡོང་དགོས་ཀྱི་རེད། སྒོ་གསུམ་ཞི་ཞིང་དུལ་བ་ཅིག་བྱུང་སོང་བ་ཡིན་ན་ནང་ཆོས་སྦྱངས་པའི་དགོས་པ་གྲུབ་པ་རེད། ཁྱད་པར་དུ་རང་གི་སེམས་ཞི་ཞིང་དུལ་བ་ཅིག་བྱུང་སོང་བ་ཡིན་ན་ནང་ཆོས་སྦྱངས་པའི་དགོས་པ་གྲུབ་པ་རེད། རང་གི་སེམས་ཞི་ཞིང་མ་དུལ། ཨ་ནི་རང་གི་སྒོ་གསུམ་ཞི་ཞིང་མ་དུལ་བ་ཡིན་ན་ནང་ཆོས་སྦྱངས་པའི་གི་དགོས་པ་མ་གྲུབ་པ་རེད། དེ་འདྲའི་ཆགས་བསྡད་ཡོད་རེད། ཨ་ནི་ད་དེའི་གཞུག་ལ་ཨ་ནི་ད་མཐའ་མ་དེ་ལ་ཨ་ནི་བསྔོ་བ་སྨོན་ལམ་གྱི་མཚམས་སྦྱོར་བྱས་ནས་བསྔོ་སྨོན་ཅིག་འདོན་གྱི་ཡིན། དེ་བསྔོ་བ་སྨོན་ལམ་བྱེད་དགོས་དགོས་པ་རྒྱུ་མཚན་ཡོད་རེད། གང་ལྟར་དགེ་བ་གང་དང་གང་བྱས་པ་ཡིན་ན། ཐོག་མར་དེ་ལ་སྔོན་འགྲོ་སེམས་བསྐྱེད་དམ་པ། ད་གཉིས་པ་གི་དབང་དུ་བྱེད་དུས་ག་ལ་དངོས་གཞི་གི་དགེ་བ་ལུས་ངག་ཡིད་གསུམ་ག་རེ་བྱེད་དགོས་ཡོད་ན་དངོས་གཞི་གི་རིམ་པ། མཐར་གཏུགས་པའི་གི་དབང་དུ་བཏང་ན་བསྔོ་བ་སྨོན་ལམ་ཟེར་མཁན་དེ་བྱེད་དགོས་དེ་གལ་ཆེན་པོ་རེད། བསྔོ་བ་སྨོན་ལམ་བྱས་པ་ཡིན་ན། བསྔོ་བའི་སྟོབས་ཀྱིས་དགེ་བ་མི་འཇིག་པ། མི་འཇིག་པའི་སྟོབས་ཀྱིས་དགེ་བ་མི་འཛད་པ། མི་འཛད་པའི་གི་སྟོབས་ཀྱིས་དགེ་བ་གོང་ནས་གོང་དུ་འཕེལ་བ། འཕེལ་བའི་གི་སྟོབས་ཀྱིས་མཐར་བླ་ན་མེད་པའི་གི་བྱང་ཆུབ་ཐོབ་པ་གསུང་གི་ཡོད་རེད། ཨ་ནི་བསྔོ་བ་གང་ལྟར་འཁོར་གསུམ་དམིགས་མེད་ཀྱི་ཐོག་ནས་བསྔོ་བ་དེ་བྱེད་ཐུབ་པ་ཡིན་ན། རྒྱ་མཚོའི་གི་ནང་ལ་མཆིལ་མ་གི་ཐིགས་པ་བོར་བ་ནང་བཞིན་བྱས་ནས། ཇི་སྲིད་རྒྱ་མཚོ་མ་ཟད་ཀྱི་བར་དུ་དགེ་བའི་གི་མཆིལ་མ་དེ་མི་ཟད་པ་ནང་བཞིན་བྱས་ནས། ཨ་ནི་ག་རེ་ཟེར་དགོས་རེད། སོ་སོ་གི་ཐར་པ་བྱང་ཆུབ་སྒྲུབ་པའི་གི་ཆེད་དུ་དགེ་བའི་རྩ་བ་གང་བཞག་བཞག་པ་ཡིན་ན། མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་མ་ཐོབ་ཀྱི་བར་དུ་དེ་འཛད་ཀྱི་མ་རེད། འཕྲོ་བརླག་འགྲོ་གི་མ་རེད་གསུང་གི་ཡོད་རེད། གལ་སྲིད་འཁོར་གསུམ་དམིགས་མེད་ཀྱི་ཐོག་ནས་བསྔོ་བ་བྱེད་མ་ཤེས་པ་ཡིན་ན། ས་སྐམ་པོ་ལ་མཆིལ་མ་བཏབ་པ་ནང་བཞིན་བྱས་ནས་སྐམ་འགྲོ་ཡས་ཀྱི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ག་ལ། བསྔོ་བའི་སྟོབས་ཀྱིས་དགེ་བ་མི་འཇིག་པ། མི་འཇིག་པའི་སྟོབས་ཀྱིས་དགེ་བ་མི་འཛད་པ། མི་འཛད་པའི་སྟོབས་ཀྱིས་དགེ་བ་གོང་ནས་གོང་དུ་འཕེལ་བ། དགེ་བ་གོང་ནས་གོང་དུ་འཕེལ་བའི་གི་སྟོབས་ཀྱིས་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་ཐོབ་པའི་གི་ཨ་ནི་དགེ་བའི་གི་རྩ་བ་ལ་འགྲོ་དུས་བསྔོ་བ་སྨོན་ལམ་འདི་གསུང་གི་ཡོད་རེད། སྒོ་གསུམ་དག་པའི་དགེ་བ་གང་བགྱིས་པ། ཁམས་གསུམ་སེམས་ཅན་རྣམས་ཀྱི་དོན་དུ་བསྔོ། དུས་གསུམ་བསགས་པའི་ལས་སྒྲིབ་ཀུན་བྱང་ནས། སྐུ་གསུམ་རྫོགས་པའི་སངས་རྒྱས་མྱུར་ཐོབ་ཤོག།